སེ་ར་ཐེག་ཆེན་གླིང་གི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་ཕྱི་ལོ་2025ཟླ་བ་9པའི་ཚེས་11ཉིན་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་སེ་ར་བླ་སྤྱིའི་ཚོམས་ཆེན་ནང་དུ། ཞྭ་སེར་བསྟན་པའི་མཛེས་རྒྱན་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་། མི་མང་ཡོངས་ནས་སྐུ་ཡི་གོ་སྟོན་སྲུང་བརྩི་གནང་སོང་། སྐབས་དེར་ཞྭ་སེར་བསྟན་པའི་མཛེས་རྒྱན་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས། རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོའི་ཕ་མ་ནང་བཞིན་ཡིན་པ་དང་། དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་སྟབས། བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་བཀའ་དྲིན་གསབ་རྒྱུ་ཧ་ཅང་གལ་གནད་ཡིན་སྐོར་དང་། གོ་སྟོན་སྲུང་བརྩི་དང་འབྲེལ་ཉིན་གཉིས་རིང་གཞུང་ཆེན་བཀའ་པོད་ལྔའི་ནང་ཚན་ཕར་ཕྱིན་དང་དབུ་མའི་གཞུང་ལ་རྩོད་པའི་བགྲོ་གླེང་རྒྱ་ཆེའི་སྒོ་ནས་དམ་བཅའ་ཆེན་པོ་ཚོགས་ཐུབ་པ། རྒྱལ་བའི་ཐུགས་དགོངས་གལ་ཆེན་ཞིག་གྲུབ་སོང་སྙམ་ཞེས་གསུངས་གནང་སོང་། བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་གསོ་ཡག་གི་ད་དེ་བྱེད་དགོས། རྒྱལ་བ་རིན་པོ་ཆེ་ང་ཚོ་ཕ་མ་ནང་བཞིན་ཆགས། ཕ་མ་ནང་བཞིན་ཆགས། དཔྲལ་བའི་མིག་དང་ཁོག་པའི་སྙིང་ནང་བཞིན་ཆགས་ཡོད། ཕ་མ་དེ་སྐུ་ན་བགྲེས་པོ་ཆགས་དུས་ཨ་ནི་ཕ་མའི་གི་ག་སོང་ལམ་ལུགས་སྲོལ་ནས་ག་རེ་ཡོངས་སུ་རྫོགས་པ་དེ་ཕ་བཟང་བུ་སུ་བུ་གི་འཛིན་སྐྱོང་བྱེད་དགོས་དེ་ད་བུའི་ལས་འགན་སུ་ཆགས་ཡོད། དེ་ཡིན་དུས་ད་ང་ཚོ་ལས་འགན་སུ་ཆགས་ཡོད། དེ་ཡིན་དུས་ད་ངས་ནི་ད་ག་སོང་ད་གཞན་དག་ཞུ་ཡག་ཁ་མེད། ད་ད་ལྟ་འདི་ག་སོང་རེད། ང་ཚོ་འདི་ཉི་མ་ལྔའི་རིང་ལ་རྒྱལ་བ་རིན་པོ་ཆེ་གོ་སྟོན་དང་འབྲེལ་བའི་ཐོག་ནས་ད་ལྟ་འདི་སྲུང་བརྩི་ཞུ་དགོས་པ་རེད། དེ་ཡིན་དུས་དམ་བཅའ་ཉི་མ་གཉིས་ཚོགས་རེད། ད་དམ་བཅའ་ཉི་མ་གཉིས་ཚོགས་ཡ་དེ་ཞེ་པོ་ཅིག་ང་རང་བསམ་པ་ལ་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ད་ཐུགས་ཀྱི་དགོངས་པ་དངོས་གནས་དྲང་གནས་ད་ཡོད་ན་མེད་ན་ཅིག་འགྲུབ་སོང་བསམ་དེ་འདྲ་རེད་དྲན་གྱི་འདུག་ག་སོང་རེད། ཕར་ཕྱིན་ཉི་མ་གཅིག་དང་དབུ་མ་ཉི་མ་གཅིག་ཟེར་ད་ཉི་མ་གཉིས་ཚོགས། མཛད་སྒོའི་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་གོ་སྟོན་སྲུང་བརྩིའི་ནང་བགྲོ་གླེང་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་གསོག་སྒྲུབ་གནང་བ་སོགས་ལས་རིམ་ཧ་ཅང་ལེགས་པོ་བྱུང་བར་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་བ་དང་། ཁོང་གིས་རྒྱལ་བ་རིན་པོ་ཆེ་ལས་ལྷག་པའི་མཛད་རྗེས་ཆེ་བ་ཞིག་བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པ་མ་ཟད། ཁོང་གི་ཐུགས་བསྐྱེད་བླ་ན་མེད་པའི་དགོངས་པས་བསྟན་པ་སྤྱི་དང་ལྷག་དོན་བོད་མི་རིགས་ཀྱི་བསྟན་སྲིད་དོན་དུ་སྐུ་ལས་ཧ་ཅང་བསྐྱོན་པ་དང་། བོད་ཆགས་འཇིག་གི་དུས་མཚམས་ལ་སྐུ་མདུན་གྱིས་ངལ་བ་ཁྱད་དུ་བསད་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ལྟ་བུ་འཛམ་བུ་གླིང་དུ་ཤར་བ་དང་། བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས་གནས་ཚད་མཐོ་ཤོས་ཤིག་ལ་སླེབས་ཐུབ་པ་ནི་རྒྱལ་བའི་བཀའ་དྲིན་ཡིན་པར་བཀའ་སློབ་གནང་སོང་། ད་སོགས་རེད་ཤུགས་རེད་དེ། སྐུ་མདུན་གྱི་གོ་སྟོན་གྱི་ཨ་ནི་མཛད་ཆེན་དེ་སྲུང་བརྩི་གནང་སྟངས་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་དང་རྦད་དེ་ཚགས་ཚུད་པོ་གྲ་རྒྱས་པོ་ཞེ་པོ་ཅིག་ཁ་སང་དེ་གའི་དབུ་འཕང་གི་དམ་བཅའ་དེ་ཚོ་གོ་སྒྲིག་གནང་ཡ་རེད། ད་ག་ནང་བཞིན་གྱི་སྐུ་ཚེ་ཚེ་སྒྲུབ་གནང་ཡ་རེད། ཨ་ནི་དེ་རིང་གི་ད་མཛད་སྒོ་རེད་བྱས་ནས་གང་ལྟར་པའི་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཐོག་ནས་ཞེ་དྲག་གི་ད་གལ་ཆེན་པོ་ཅིག་ངོས་འཛིན་གནང་བྱས། དེ་མི་དགོན་པའི་ལས་སྣེ་དབུ་ཁྲིད་ཐོག་ནས་རེད། ཨ་ནི་དགེ་འདུན་ཚང་མའི་ཐོག་ནས་པའི་མཉམ་རུབ་ཐོག་ནས་ཞེ་པོ་ཅིག་གྲ་རྒྱས་པོ་གནང་ཤག་ཞེ་དྲག་དགའ་པོ་བྱུང་། དེ་གལ་ཆེན་པོ་ཅིག་ངོས་འཛིན་བྱས་བྱས་ད་ལན་དེ་བཅར་ཡིན། ང་རང་ཡིན་ནའི་ཞེ་དྲག་གི་སྐལ་བ་བཟང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། གང་ལགས་ཟེར་ན་ང་རང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ནང་ཞུས་ནའི་མི་འདུག་ང་རང་ཚོ་མི་སྒེར་སོ་སོའི་མི་ཚེ་ནང་ཞུས་ནའི་མི་འདུག་ད་ང་རང་ཚོ་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་ང་རང་ཚོའི་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་ནང་ལ་ཡང་མཛད་རྗེས་ཆེན་པོ་དེ་འདྲ་ཅིག་བྱུང་ཡོད། ཕལ་ཆེར་བྱུང་ཡོད་མ་རེད་ཟེར་ཞུས་པ་ཡིན་ནའི་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་བླ་ན་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་ཕ་གིའི་བསྟན་པ་སྤྱི་རེད། ལྷག་དོན་དུ་བོད་མི་རིགས་བསྟན་སྲིད་ཀྱི་དོན་དག་ལ་སྐུ་ལས་ཧ་ཅང་ཆེན་པོ་ཅིག་བསྐྱོན་ཡོད་རེད། ལྷག་དོན་དུ་ང་ཚོ་བོད་བསྟན་པ་ཆབ་སྲིད་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་དུས་ཙ་ནས་ཅིག་བོད་ས་ཡོངས་རྫོགས་དེ་ད་རྦད་དེ་མིང་ཙམ་མེད་པ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ད་མིང་ཙམ་མེད་པ་ཟེར། བོད་ཟེར་ཡ་དེ་ད་མཇུག་བསྡུ་ཡའི་དུས་ཚོད་ཅིག་སླེབས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེས་དབུ་མཛད་པའི་ཨ་ནི་ད་ང་རང་ཚོའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཉུང་ཤས་ཅིག་རྒྱ་གར་ལ་ཚུར་ཕེབས་ཐུབ་པའི་རྐྱེན་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་འདི་ལ་སངས་རྒྱས་ཀྱི་བསྟན་པ་ཨ་ནི་པའི་ཉིན་མོ་ལྟར་བའི་ཁྱབ་ཐུབ་པ་ཅིག་དང་། ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་བོད་ཀྱི་ཡུལ་སྲོལ་གོམས་གཤིས་དེ་འཛམ་བུ་གླིང་ལ་ཡང་ཨ་ནི་པའི་ད་པའི་མཚན་མཐོང་མངོན་པར་བསྟོད་བྱས་ནས། ཅིག་ག་རེ་ཟེར་བོད་ཟེར་ན་ད་ཅིག་གོ་མ་མྱོང་བའི་ཐར་ལམ་མེད་པ་འདྲ་པོ་ཅིག་དང་། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གནས་ཚད་མཐོ་ཤོས་ཅིག་སྒང་སླེབས་ཐུབ་ཡ་གི་ད་དུས་སྐབས་ཅིག་འདི་ཡོང་ཡ་གཙོ་བོ་དེ་སྐུ་མདུན་རང་གི་མཛད་རྗེས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་སྐུ་ངལ་བསྐྱོན་པའི་སྟེང་ནས། དེ་ཡང་ཅིག་ཕ་གིའི་སྐུ་མདུན་བཀའ་སློབ་གནང་ཡ་དེ་ཚང་མ་ལོ་དེ་ཅིག་ཕ་གིའི་མར་གཞན་ལ་ཕར་བཀའ་སློབ་གནང་བ་གཅིག་པོ་མ་ཡིན་པར། སྐུ་མདུན་རང་གི་ཨ་ནི་ཕ་གིའི་ཅིག་ག་ཤུགས་རེད་ད། རྒྱུན་ལྡན་གྱི་ཨ་ནི་པའི་མཛད་པ་དེ་ཚོ་ཨ་ནི་ཕ་གིའི་ སྐུ་མདུན་བཀའ་སློབ་གནང་བ་ནང་བཞིན་གྱི་ཕྱག་ལེན་ལ་འཁེལ་གྱི་ཡོད་པ་ཡིན་དུས། འཛམ་གླིང་ཚང་མའི་ཐོག་ནས་ད་ཡིད་ཆེས་དང་། ཨ་ནི་སྐུ་མདུན་ལ་ཡང་གདེང་འཇོག་དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་མཁན། དགའ་མོས་ཞུ་མཁན། དེའི་ཐོག་ནས་ཨ་ནི་ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན། བོད་མི་རིགས་ལ་དགའ་པོ་བྱེད་མཁན། དེས་མཚོན་པའི་དེ་ནི་ཕ་གི་ང་རང་ཚོ་བོད་པ་ཅིག་ཁ་སོ་བཙན་བྱོལ་བའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལས་ང་རང་ཚོ་བོད་པ་ལ་ཡ་ད་ཅིག་ཕ་གི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཚད་ལས་འདས་པ་ཅིག་དེ་འདྲ་ཅིག་བྱུང་ཡོད་རེད་བ། དེ་བཞིན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ནས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་དང་མཛད་འཕྲིན་དང་འབྲེལ་ངོ་སྤྲོད་བཀའ་སློབ་གནང་བ་མ་ཟད། དངོས་གཞིའི་མཛད་སྒོ་གྲུབ་རྗེས་མི་མང་དང་སྐུ་མགྲོན་ཡོངས་ལ་ཞལ་ལག་ཕུལ་བ་མ་ཟད། གོ་སྟོན་གྱི་མཛད་སྒོའི་ཉིན་མཐའ་མར་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན། རྐྱང་གཞས། མཉམ་གཞས། སྒོར་གཞས་སོགས་གླུ་གར་གྱི་མཆོད་པའི་སྦྱིན་སྣ་ཚོགས་གཟིགས་འབུལ་ཞུ་བ་དང་། སེར་སྐྱ་མང་ཚོགས་ཡོངས་སུ་རྫོགས་པས་དགའ་དགའ་སྤྲོ་སྤྲོའི་ངང་ནས་གོ་སྟོན་དུས་བཟང་ལ་མཉམ་རོལ་གནང་སོང་། སྤྱིར་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་བཞིན་སློབ་གྲྭ་དང་དགོན་པ། གཞུང་འབྲེལ་སོགས་ཚོགས་སྒེར་ཡོངས་ནས་རྒྱལ་བའི་གོ་སྟོན་དང་བསྟུན་བྱམས་བརྩེ་ལོ་སྲུང་བརྩི་ཞུ་བཞིན་ཡོད་པ་ལས། ཉེ་སྔོན་ཕྱི་ཟླ་7པའི་ནང་རྒྱ་གར་གྲོང་ཁྱེར་མེ་སོར་དུ་ལྷོ་ཕྱོགས་བོད་མིའི་གཞིས་ཆགས་ལས་ཁུངས་བཞིས་ཐུན་མོང་ནས་བོད་ཀྱི་དུས་སྟོན་ཞིག་ཉིན་གྲངས་གཉིས་རིང་ཚོགས་གནང་ཡོད་ཅིང་། བོད་ཀྱི་རིག་གཞུང་འགྲེམས་སྟོན་དང་མཁས་པའི་གཏམ་བཤད། གཞས་སྣ་གཟིགས་འབུལ་སོགས་རྒྱ་གར་ཡུལ་མི་ཧ་ཅང་མང་པོ་མཉམ་འཛོམས་གནང་ཡོད་པ་རེད།